Welcome to my YouTube channel. Okay. ད་ང་དེ་རིང་ག་རེ་བྱེད་དགོས་སམ་ལབ་ན། I thought to do unboxing, unboxing, unboxing. Oh my god, hello guys, welcome back to my YouTube channel. ང་ཡིན་ས་ད་གིན་ཡ་བི་ཌིའོ་གཅིག་རི་ཀོཌ་བྱེད་གཅིག་རི་ཀོཌ་བྱེད་ད་ར་ཡོད་ཀྱི་ཤེས་སོང་ས་ད་གིན། བི་ཌིའོ་ཨོན་བྱེད་མི་འདུག་པ་ས་ད་གིན་སྐར་མ་ཨ་ཚུ་ཞིག་བལྟས་ད་སྐར་མ་00་རེད་ཁ་ཏ་ཤོར་བསམ་ས་ར། Shit man, shit. ད་ང་ཧ་ལ་བ་སང་ང་ཤོ་པིང་ཆུང་ཆུང་བྱས་ད་ག་ཚ་པོ་གོན་ལ་ཡ། ང་ཤོ་པིང་ཡ་ཆུང་ཆུང་བྱས་ཆེ་ནི་ཨ་ནི་གར་ཕྱིན་ན། གོས་ཐུང་རྐང་གསུམ་སུ་ཉོས་ཡ། ཨ་ནི་ས་བ་ན་ནི་དོ་ལོ་ཁ་ཤས་ཤིག་ཉོས། ས་བ་ན་དོ་ལོ་ལས་མ་ངས་ཇུན་ལི་ཨ་ནི་དེ་མཉམ་དུ་ཕུལ་བཞག་ཡ། ཇིན་སི་ཉོས་ཡིན། ཇིན་སི་རྐང་གཉིས་ཉོས་ཤག་ད་ཡ་ཇིན་སི་ཡ་པོ་ར་ངས་ཅི་ག་ད་འདིར། སའི་ཛི་ཡ་ཕི་ཊིང་ང་རང་ད་ཀམ་ཕོར་ཊེ་བལ་ལོག་ལོག་ཡོད་རེད་ཡ། ཡིན་ནའི་སའི་ཛི་ཀ་ལར་གང་ཚ་ཨ་འདིར་ཉོས་ཅི་ཡ། ཨ་ཡ། འདི་སི་ཡང་འདི་ལོག་ཨ་ཤི། འདི་པེ་ཊརན་མཐོང་དེ། འདི་རུ་ཤི་དུ་ར་བ་རེད། འདི་སི་ལོག་ཨ་ཞའོ་དེ་ཉོས་ཡིན་པ་ཨ་འདི་ཡ། པ་སི་ཡང་འདི་ཁུམ་སྐྱོར་རོ་ཅོག་སོགས་ཤི་དུ་ཡང་ཇུ་ནི་ཡ་གྱོན་དུས་བར་དུ་ཡང་འདི་མ་ཁ་ཏུ་ཆ་བསམ་གི་འདུག་ཇུ་གྱོན་གྱོན་གཞན་པ་དེ་ཁུམ་སྐྱོར་ཨ་འདི་ཅིག་ཁུམ་དེ་གི་རུ་ཤི་དུ་ན། ཨ་འདི་རུ་ཤི་དུ་འདི་ཡ་ཏག་ཏག་རེད་ཤི་དུ་ཡ། ཀྱུ། ཀྱུ་ལ་2300་རེད། ད་ན་ད་སྒོར་མོ་ག་ཚོད་ཡིན་པ་ཧ་མ་ཟེར། ང་ཨོ་ཕར་ལ་ཡ་སྒོར་མོ་ག་ཚོད་དྲན་པ་མི་འདུག་ཡོད་ངེས་དེ་ཤའོ་ར་ཡ། ཨོ་ཕར་ཡོད་ཡག་པོ་རག་ཟེར། 1000་ནང་ལོ་ད་མ་1500་ནང་ལོ་ད་རེད་ཧོ་ཡ། ཨ་ནི་ཡ། གཉིས་པ་དེ་དེ་རེད་ཡ། དེ་ཡ་ང་ཡ་ང་ད་ནང་ཞུ་འགྲོ་ཟེར་ཡ། དང་པོ་ད་དུས་སྐབས་དུ་ཁ་ནི་དེ་སྤེག་ལོག་ག་ཀ་ལར་ཡང་ལོག་ག་རོ་ཞུ་ད། ང་ཇིན་སི་པོ་ར་ཀ་ལར་ཡ་དེ་གང་འདི་འོང་བུ་གན་ཉ་རེད་ཡ། ཨ་འོ་དེ་དེ་ཀ་ལར་ཡང་ཡོད་ཌརྐ་མ་ཡིན་པ་བྱས་དེ་ཡོད་ལའིཊ་མ་ཡིན་པ་བྱས་དེ་ཌརྐ་ལའིཊ་རོ་ཅིག་ད་ཡ། འོ་དེ་ང་ནང་རོ་ཟེར་ཡ། ང་ཡ་ཀ་ལར་ཡོད་ཌརྐ་ཌརྐ་རོ་ཞེ་དྲག་དགའ་བོ་མེད་ད་ཡ། འོ་དེ་དེ་ང་ཡང་མཐོང་། ཨ་ནི་ངའི་རོགས་པ་མི་ཚོ་ཡ། ཁོ་ཚོ་ཨེ་ཤ་ནེམ་ལྟ་ག་འགྲོ་ས་ཕ་ལ། Black Friday རེད་ང་ལྟ་ག་འགྲོ་མི་ཁ་ན་ང་ཨོན་ལའིན་ང་ཚ་ཡིན་པ་ནི་འོ་དེ། ཁོ་ཚོ་ལྟ་ག་འགྲོ་དུས་འདི་ཡ་ཁ་ལ་ས། ནི་ངའི་འཇུ་མི་འདུག་རོ་ལ་སི་ར་ཡ། འདི་ང་ཏི་སི་པ་ང་ཆེས་དེ་ཡག་པོ་མཐོང་ཡིན་ནོ་ང་ལ། ཨ་འདི་ག་སའི་ཛི་པོ་ར་ཡ་ངའི་གཅིག་ང་ཡ་གསུམ་བརྒྱ་ཡ་སའི་ཛི་གཅིག་ང་ཡ་སའི་ཛི་ཡ། ཏག་ཏག་ཡ་ཉི་མ་ང་རྒྱུ་རོ་ཤོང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 ་ནས་ཏག་ཏག་ཤོང་ཟེར་སའི་ཛི་སྟབས་ཡག་གཅིག་ལ། ཨ་འདི་འདི་ང་དམིགས་བསལ་ག་ན་འགྲོ་སོང་པོ་ཀེ་ཊི་འདི་མདུན་ལ་བདག་ཡ། ཨ་ནི་ཡ་འདི་ཕི་ཊིང་ད་འོད་ཡག་པོ་འདུག་ང་ལ་ཡ་འོད་ཡག་པོ་འདུག་ཕི་ཊིང་ཡ། ཨ་འདི་ཧ་ལོ་ང་ཨེ་ཆི་ནེམ་ཞིག་ཡ། ག་དུས་ནས་སྐེད་པ་ཡ་སྐེད་པ་ཡ་ག་དུས་ནས་ལུས་རེད། འདི་ཡ་ཀླད་ཤ་ད་ཕིཊ་ཏག་ཏག་རེད་ད་ཀླད་སྐེད་པ་ག་དུས་ནས་ལུས་རེད་ཡ། འདི་ཡ་སྐེད་པ་ཏིས་ཅིག་ལུས་འདུག་ཡ། ཡིན་ནའི་ཡང་འདི་ཨོབ་བི་ཡས་ཞེ་དྲག་མཐོང་གི་མི་འདུག་འདི་ད་ཕི་ཊིང་ཏག་ཏག་ཏག་ཞུ་ཡག་པོ་འདུག་ཡ། ཨང་འདི་ཡ་ཡ། འདི་ཡ་འདི་མཉམ་དུ་བ་འདི་ང་ཡོད་ན་རེད་ཟེར་བ། འདི་ཅིག་ད། འདི་ནང་ཞུ་རུ་སོ། འདི་ནང་རུ་སོ་ཡ། ཨ་ནི་འདི་ལ་ཡ། ཨོ་རི་ཇི་ནལ་པ་རའི་སི་ཡ་ག་ཚོད་ཞུ་ན་ཡ། 2000་རེད་ཤག 2000་རེད་ཤག་ཨ་ནི་འདི་ལ་སྒོར་མོ་1000་ནང་ལ་རག་ཡ་རེད། སྒོར་མོ་1000་ནང་ལ་དང་1000་ག་ཚོད་ཅིག་རག་ཡ་གི་རེད། 1000་ག་ཚོད་ཅིག་རག་སོ། འདི་ཡ་1000་ག་ཚོད་ཅིག་རག་ཡ་ཡག་པོ་རེད་ཡ། ཁ་ན་དེང་སང་ཨ་ཅེ་ནས་མུ་ཇུ་ལ་ཡ་1500་རོ་ལི་དང་1000། ཨ་འདྲ་མོ། ཨ་མགོ་ནས་ལ་སི་ཕོར་མལ་གོས་ཐུང་ཞིག་ཡིན་སྐོ། ངས་ཚང་མ་ལྟ་ཚར་ད་ར་ཡ། ངོ་ཚ་ཡིན་པ་ས་ནི། ཊ་རའི་བྱེད་པར་བྱེད་ས་ཡིན་ད་པ་སི་ང་ངེད་ལ་བི་ལོག་མ་བཟོ་ཧམ་ས་ད་ད་ང་བྱེད་མི་འདུག་ཡ། ང་ལོག་བཟོས་བཞིན་ད་སི་ཡ། ཨོ་ལེ་འདི་བླུག་གི་མ། བླུག་ཐུབ་པར་ག་ཡིན་བླུག་གི་མ། འདི་ཡ་དེ། འདི་རེད་ཆ་དཔེ་ཡག་པོ་འདུག་འདི་ལ་ད་ང་ཡི་དྲན་པ་ཡོད་ཡག་པོ་འདུག་སྒོར་མོ་ཟིན་ད་སྒོར་མོ་2000་ད་ལེ། སྒོར་མོ་2000་ལ་སྒོར་མོ་2000་སྤྲད་མིན་ད་སྒོར་མོ་800་ཡིན་ཅིག་དེ་800། ཡོད་ཡག་པོ་ར་སི་ད་པ་རའི་སི་ཨ་མ་མ་མ། Black Friday སེལ་ཅིག་འགྲོ་དེ་ལ་འདི་ག་ང་རང་ཅིག་ཀུ་པོན་འགྲོ་ཞིག་འདུག་ར་སྒོར་མོ་300་རི་ཌིའུ་སི་བྱ་སི་ཡ། འོ་དེ་ཡིན་པ་འགྲོ་ཞིག་ཅིག་ད་ཡ། དེ་ཡིན་འཇུག་འདུག་ར་དེ་ཡང་ང་རི་ཊརན་བྱེད་དགོས་བསམ་འདུག་ད་ང་ཧང་མ་སི་ཁ་ལ་ང་། Look at this. ཡིན་ཡ་ཡག་པོ་ལྟ་འདུག་ཡ། ཡིན་ནའི་ང་ཡ་ཕོར་མལ་པེན་གང་སུ་ཉོས་པ། ཕོར་མལ་ད་གྱོན་དགོས་བསམ་ཟེར། But the thing is, the problem is འདི་ངའི་འཇུག་འདུག་ད་ཡ་ཚང་མ་ངའི་འཇུག་འདུག low waist and look at my fat ass stomach. ང་ཡ་གྲོད་ཁོག་རྒྱགས་པ་ཡོད་ར་ང་ད། ད་ང་རྒྱགས་པ་ཡོད་ར་ད། གྲོད་ཁོག་རྒྱགས་པ་ལངས་རེད་རྒྱགས་པ་ཡོད་ར། ཨ་ངོ་དེ་ཡ་འདི་ལོ་ཝེ་སི་རེད་ཤག་ཨ་ལོ་ཝེ་སི་རྒྱགས་པ་ཚོ་ལོ་ཝེ་སི་ཡིན་ནའང་ང་ད་ངའི་འཇུག་མཐོང་མི་འདུག་ཨ་མི་ང་ལ་ངའི་འཇུག་མཐོང་མི་འདུག་ཁྱོད་ཚོ་ཁ་ཤས་ཁྱོད་མ་ངའི་འཇུག་ཡོད་ཀྱི། མི་ཁ་ཤས་ཡང་སྐམ་པོ་དེ་ཚོ་ད་ང་ཡོད་ངའི་འཇུག་མཐོང་འདུག་རྒྱགས་པ་ང་ཁྱོད་ངས་མཐོང་བར་མ་ཟད་དྲང་པོ་ཤོར་ཡོད་ལོ་ཝེ་སི་ཡ། འོ་དེ་ཡ་སྐམ་པོ་ངའི་ཚོ། འདི་ངའི་འཇུག་འདི་ཡ་ང་ཡི་ལོ་ཝེ་སི་པར་སན་མ་རེད་ཧོ་ཡ། ང་ལ་ང་ཡོད་རྒྱགས་པ་ཡོད་ཨ་ང་ཡ། ཡོད་རྒྱགས་པ་ད་མེད་ང་ཏག་ཏག་ཡོད་ད་ཡ། ད་ཡང་འདི་ང་ལ་མར་ཤ། ཨ་འདི་ཊ་རའི་བྱས་ཤིས། ཨ་ནི་ཏེང་ངོ་སོ་དེ་གསུམ་དེ་ང་ཡ་ས་བ་ན་ནི་ཡོ། 51་ང་ཡིན། 51་དེ་ཡོ། ད་འོ་དེ་ཡག་པོ་ལི་ལ་ཤོག་མི་འདུག Hello guys, ང་ས་བ་ན་པེ་ཀེ་ཇི་རག་སོང་། ད་ངས་སྟོན་གོ། ད་ཡ་འདི་ནང་ཊོབ་དང་བེལ་ཊི་གཅིག་ཡོད་རེད། ནི་ཊོབ་དེ་ང་ལ་མི་གཅིག་གིས་ཡ་རི་ཀོ་མེན་ཌི་བྱས་ར་ཡ། འདི་ཡང་འདི་ཊོབ་དེ་ཡ་ཨ་འདོ་ཡག་འདི་ད་ཡོད་ཡ་དེ་ཁ་ལོག་ད། ཨོ་ཝར་ཌེ་རེས་ལབ་རེད་ཁ་ལོག་རེད་ཡོད་ཁ་ལོག་རེད་འདི་ལ། ཡོད་སྙིང་ཤེད་རོ་ཊོབ་རོ་ཞུ་དུ་ར་ཡང་བེ་སིག་མར་ད་དེས་ཡང་ང་ལ་བེ་སིག་མར་ད་ཡང་དེས་ཡ། འོ་དེ་ཡ་དེས་སྙིང་ཤེད་ཊོབ་རོ་ཞུ་རེད་ད་ང་གཏོང་བ་ད་ག་འདྲས་འདུག་མི་འདུག་ཡིན་ཁེ་ད་ལངས་ས། ད་འདི་རེད་ཟེར་ནས་གོ། འདི་ཨ་འདོ་ཞིག་ཉོས་ཡོད་ར། འདི་ག་རེད་ད་མིང་དྲན་པ་ཞིག་ཌོཊ་ག་ཡང་ཅིག་ཅིག་ཡོད་དྲན་པ་ཞིག་ཡ། འདི་ཨ་འདོ་འདི་ཉོས་ཡ་འདི་ཡ། མགོ་དུ་ཡ། I mean like ངའི་མཇུག་ཏུ་འདི་ཡ་དེང་སང་ཊེན་ཌི་རེད་ད། ཊེན་ཌིང་རེད་འགྲོ་དེ་ད་ཡ། ཨ་ནི་ངའི་མཇུག་ཏུ་ཡ། ཡིན་ནའི་ཡང་ཡ་འདི་ཕུལ་ཨེ་འདི་མ་རེད་ཡ། ཨ་ནི་འོ་དེ་ཏིས་ཅིག་ཡང་ཏིས་ཨེ་འདི་འདྲ་ཅིག་མང་པོ་ཞིག་འདུག་ར་ཡ། ད། ཨ་འདོ། ད་ངས་གྱོན་སྟེང་འོ་ར། ད་ངས་ཇོ་ཏོ་བི་དོ་ས་ད། ངའི་སའི་ཛི་གང་ང་ཡིན་ན་ཆེན་པོ་འགྲོ་ཞིག་འདུག་ཏིས། འདི་ལ་མིང་ག་ལེ་རེད་འདི་ལ། པོག་ཌོཊ། སའི་ཛི་འདུག་ས་མི་ཌི་ཡམ་ངས་ཏིས་ཆེ་ཏོག་འདུག་ད། བཊ་ངས་གྱོན་ནས་ལྟ་འོ། ངས་གྱོན་ནས་གྱོན་ཟིལ་བསྟན་གོ། བེལ་ཊི་བསྟན་གོ་བེལ་ཊི་བསྟན། བེལ་ཊི་ཡང་འདི་སར་ཚ་བོ་རུ་ཤི་ཏེ། ཏོ་ཏོ་ཏོ་ཏོ། པི་ལེན་ནག་པོ་ང་གོ་སམ་སི་ད་ར་ཡང་འདི་རུ་ང་ཤེས། ད་ང་འདི་ཡ་ག་ལ་ལོན་པོ་ཡ་ཧང་མི་ད་ཡང་ང་ཤེས། འདི་སི་ཡ་བྷ་རའུན་ཏིང་འཇུ་ཡ་འདི་ག་འདི་ཡ་འདི་པི་ལེན་མི་ད་འདི་ཏིས་ཞིག་ཌི་ཛའིན་ད་ཡོད་ཡང་ཡོད་མང་པོ་ཌི་ཛའིན་མི་ད་ད་ཧང་མ་སི་ད། ཨ་ནི་ངས་ཤེས་འདི་ཡང་ཀོ་ལི་ཊི་པི་ནི་ཡག་པོ་འདུག་ད་ངས་འོ་ཆུ་གན་ངས་འོ་ཆུ་གན་བསྟན་གོ། Hello guys, འདི་བརྙན་ཐུང་འདི་ང་ཀོན་ཊི་ནིའུ་བྱས་ཡིན། ངེད་ལ་ངས་བྷི་ལེག་ཕ་རའི་ཌེ་ལ་ཏིས་ཅིག་ཨན་བོག་སིང་གོས་ཐུང་གསུམ་ཨན་བོག་སིང་བྱས་ཡོད། ཨ་ནི་འོ་དེ་མཉམ་དུ་མཐུད་བཞག་བསམ་སོང་ར། ཨ་ནི་བྷི་ལེག་ཕ་རའི་ཌེ་ལ་ངས་ཡི་ས་བ་ན་ནི་དུག་ལོག་ལས་ཀའི་ཚོ་མང་ཆེ་རི་ཊརན་བྱས་ཡིན། ཨ་ནི་ངས་ཏིས་ལྟ་ཡོད་ར། ཆ་ག་ལྟ་ཡོད། ཆ་ག་ཨ་ནི་དུག་ལོག་ཁ་ཤས་ཤིག་ལས་སུ་བཅུག་ནི་ཡོད། རི་ཀོར་བྱས་ཉོབ་ཚང་མ་ཡ་འདི་ཆེ་རེ་གི་དང་ཆུང་རེ་གི་ཉོ་ཚང་མ་ཡ་རི་ཊརན་བྱེད་དགོས་ཐུག་ས། ངེད་ལ་འདི་བྷི་ལེག་ཕ་རའི་ཌེ་ས་2025་ཀྱི་ད་འདི་2026་ད་ཕྱི་ཟླ་དང་པོ་ཅི། དང་པོ་དེ་ནའི་ཀ། ནའི་ཀ་ཅ་ལག་ང་ཡིན་ད་ནི། ས་བ་ན་འདི་ཤིང་ང་ཡི་གོས་ཐུང་ཡོད་ང་ཁ་སང་། འདི་ད་ལས་སུ་ཡ་ཁ་སང་ངས་འདི་ཤོར་ཊི་བ་གཏུབ་ཡིན་པ་རེད། འདི་ང་ཡི་ངེད་ལ་ངས་གཅིག་ང་ཡི་ད་འོ་འདི་སྐབས་ངས་སའི་ཛི་ག་རེ་ང་ཡིན། ནམ་དུས་ངས་འདི་སའི་ཛི་ཉི་མ་ག་རེ་ང་སོ་ཆེན་པོ་ཆེན་པོ་ཅིག་ལས་ས། ཨེག་སི་ཊ་ཨེག་སི་ཊ་ལ་ཇི་འདྲ་བོ་ཞིག་གང་སོ། ཨ་འགྲོ་ཅིག་ང་ཨ་འདི་ཆེན་པོ་ལས་ད་ནེག་སི་ཊི་ངས་ག་ང་ཡི་དྲན་པོ་མི་འདུག་སའི་ཛི་ཡ་ན། ཨ་འོ་འདི་དེ་སྐེད་པ་ནི་ཙག་ད་ར་ཞིག་འདི་ཡ་བད་ཁོ་ར་རིང་འདྲ་ཞིག་ཨ་ནི་ངས་གི་གཏུབ་ཡིན། ཨ་ནི་ས་བ་ན་གོས་ཐུང་གཅིག་ཏག་ཏག་བྱས་སོ་ལས་ཤག་འདི་དགོང་དྲོ་འདི་ཞོར་ད་ལྟ་ངས་གཏུབ་ཤོག་འདི་གང་ལྟར་ཉི་མ་གཅིག་གྱོན་ཡོད་ད་ར་ཡ། འདི་ང་ཚོ་རོགས་པ་300་ཡ་གཅིག་གཅིག་པ་གཅིག་པ་ཉོས་རེད་ཡ། ཨ་ནི་མཛེས་སྡུག་ཁ་ལས་ལ་ང་ཏིས་རྒྱག་ག་ཡོད་རེད། ང་ཏིས་ཆེ་ཉོ་གོ་ལེན་པ། ང་ཚོ་གཉིས་ཀ་ད་ང་ནག་པོའི་མཐོང་ཡོད་འདུག་ན་ང་ངེད་ཀྱི་སའི་ཛི་ཁོ་ཚོ་གཉིས་སའི་ཛི་མི་ཌི་ཡམ་ཉོས་ཤག་ང་ལར་ཇི་ཉོས་ལེན་པ། ངས་ང་དུས་སྐབས་དུ་ཨེག་སི་ཊ་ལར་ཇི་ང་ཤི། ཨ་ནི་སླེབས་དུས་སྐབས་དུ་དོན་འགྲུབ་ཆེན་པོ་འདུག་ཨ་ནི་ཁོ་ཚོ་གཉིས་ཀྱི་དེ་དུས་མི་ཌི་ཡམ་སླེབས་ས་ཟེར་ར་སའི་ཛི་དེ། ཨ་ནི་ངས་ལྟ་ཡིན་པ་ཏག་ཏག་རེད་ཤག་ང་དེ་མི་ཌི་ཡམ་ནི་ང་ཡིན། ཨ་ནི་འདི་མཉམ་དུ་ངས་གོང་ཆུ་གང་ང་ཡིན་ན་མཉམ་དུ་ངས་ཀྱི་ཡ་འདི་ང་ཡིན། ལེ་བལ་ད་ལས་དེ་ད་དེ་གྱོན་མེད་ཅེས་ཡ། འདི་གཉིས་ལ་ང་ཡིན་ད་ར། འདི་ད་འདི་གོས་ཐུང་ཡ་འདི་ཨེག་སི་ཊ་ལར་ཇི་ང་དུ་ངས་འདི་མི་ཌི་ཡམ་ང་ཡིན། མི་ཌི་ཡམ་ཆེ་དྲགས་འདུག་ཨ་ནི་ཨེགས་ཊེན་ཌི་ཡིན་པ་སི་མོལ་ང་ཡིན་པ། སི་མོལ་ཏག་ཏག་བྱས་འདུག་ཟེར། དང་པོ་ང་དུས་སྐབས་སུ་སི་མོལ་ཡ་ཨའུཊ་ཨོཕ་སི་ཊོག་རེད་ཤག་ཨ་ཉི་མ་ཁ་ཤས་རྗེས་ལ་བལྟས་པ་སི་ཊོག་རང་ཅག་ལས་ཤག་ཨ་མགྱོགས་མགྱོགས་མ་ཡིན་འདི་200། ཨ་ནི་དེ་ཨ་འདི་ངས་ཀེམ་གསུམ་པ་ལ་ཉོས་ཡིན། ང་ཚོ་ཡ་མོང་གོ་ཀེམ་གསུམ་པ་ལ་ཉོས་ཡིན་ཟེར། ཀེམ་གསུམ་པ་ལ་ཨ་འདྲ་རོ་འདུག་ལ་ཡིན། ཨ་འདི་ཏང་ཏུ་འདི་ཚོ་ཡང་ཆ་ཚ་ཞིག་གོ་སེའུ་ཁོང་ལས་སེའུ་ཅིག་ཐོན་འདྲ། ཚོ་ཡང་ཆ་ཚ་ཞིག་ད་སེའུ་དེ་ཚོ་ཚོ་ཡང་ཆ་ཚ་ཉི་མ་གཅིག་གྱོན་ཚོ་ཆ་ཚ་ཞིག་ཨ་འདི་འདི་ལ་འདི་མཉམ་དུ་ཁྱོང་སམ་སི་ཙམ་ཧ་མོ་བདེན་པོ་ཞེ་དྲག་མཐོང་སམ་མོ། དེ་ངས་ད་ཀ་ལར་བད་ལོག་ག་འགྲོ་དང་འདི་ཡོད་ཡ། ལའི་ཊི་མཐོང་འདུག་འདི་ཡོད་ཌརྐ་ཚ་བོ་མཐོང་འདུག་འདི་ཇ་མ་བ་རོ་ཞིག་གྱོང་སམ་སི་ཞུ་ནི་ཡ། འདི་ག་འདྲ་གྱོང་གི་ཧ་མ་སོ། ཨ་ནི་འདི་ཧ་མ་སོ་སྔོན་མ་སྔོན་མ་ཁྱིམ་ནས་ཟེར་ར་མ་མ་ཡ། ཨ་ནི་ངས་གྱོན་མི་འདུག་དེ། འདི་ཁ་སང་མཐོང་སོང་ཁྱིམ་ནས་དྲན་པ་ཅིག་ཤིག་ནས་ཁ་སང་ནས། ནང་བཞག་བཞག་ཤིག་ད་ང་འདི་ཨེག་སའི་ཊེཌ་ཞུ་འདུག་ངས་སི་ཀིན་ཀེར་ངའི་སི་ཀིན་ཀེར་པར་རྫོགས་སོང་། ད་ངས་རྫོགས་རྒྱུ་དོན་གོ་ད། དང་པོ་འདི་ཆུ་ཡོད་རེད། བསམ་བློ་ཡང་བཟོས་དང་། འདི་ཏིས་ཏིས་མི་ཤེས་ལྷང་ཡོད་མ་རེད། ད་སེན་མོ་ཡོད་མ་རེད། ཡོད་སེན་མོ། གཞན་པ་རུ་མི་འདུག་ག་ང་ཡིན་ངའི་ད། མང་པོ་མང་པོ་ལྟ་ལྟ་ལྟ་ར་ཨེ་སྔགས་དུས་ག་རེ་སྔགས་ཡིན་པ་ཡང་དྲན་པ་ཞེ་དྲག་མི་འདུག་འདི་ག་རེ་ན། འདི་ག་རེ། སི་རམ་རེད། འདི་ངའི་སྔགས་རེད། སྔགས་ཡི་དྲན་པ་རོ་མི་འདུག་ར་དེ་སེམས་ཁྲལ་ལ། འདི་ངའི་སྔགས་ཡིན། CeraVe ཡེ་ཇིས་མོ་ཡི་ཅུ་རའི་ཛི། ཉི་མ་ཉིན་འདི་ཡ་ཧ་ཅི་ལ་མོ་ཡི་ཅུ་རའི་ཛི་དེ་གོ་ཏིག་ཤ་ར་གོང་པ་ཡི་འདི་ཆེ་ལོ་ཏིག་ཤ་ར། ཉི་མ་སན་སི་ཀི་རིན་འདི་གོམ་ཅི་ལ་སྒོར་མོ་1000་ང་ཚོ་ཉོ་རེད་ཤི་འདི་གོམ་ར། སྒོར་མོ་1་རེད་ཤི་ར། འདི་མོ་ཡི་ཅུ་རའི་ཛི་ཆེ་ལོ་པ་ཡི་ཏག་ཏག་རེད་ཤི་ར། མོ་ཡི་ཅུ་རའི་ཛི་བཟོ་ས་ནི་འོ་དེ་ཨན་ཏི་ཁ་ར། ཨོ་ལིབ་ཨོའི་ལ་དེ་ང་ཉི་མ་ཚེ་དེ་ད་ཏག་ཏག་ར་སི་ཡ། གོ་ལ་ཆུ་ཡ། མི་ཉེ་མི་ལེ་ས་ཅི་ཅིག་འདུག་ཨོ་ཀེ། འདི་ངའི་ང་ཡིན་ཟེར། ངའི་ང་ཡིན་ཟེར། ཨ་མ་སི་རམ་ཨེ་འདྲ་ཆུང་ཆུང་ལེ་ཤི། འདི་གོ་འདི་གོ་མ་ཟུ་སྤྲད་ནས་ངས་ཏོ་ཡུ་ཤི་གྱོ་འདི་ཆུང་ཆུང་ཅིག་ལ། Oh my god འདི་ཡ་འདི་ཏོ་ད་འདི་ཀམ་ཆུང་ཆུང་ལ་900། ག་ཚོད་985་ཡིན་ཅིག་རེད་ཤི། ཨ་ཕ་དེ་འདྲ་ཆུང་ཆུང་ཞིག་འདུག་གས། ངས་ནི་ག་རེ་གིཕ་ཊི་བཏང་ཟེར་ཟེར་གས། ག་ཡོད་ར་མ། དེ་འདྲ་ཆུང་ཆུང་འདུག་ང་མི་ཉེ་མི་ལེ་ཟེར་ཟེར། མི་ཉེ་མི་ལེ། དེ་ངས་ཊོ་ནར་ང་ཡིན་ཟེར། ཊོ་ནར་བཟོ། ཊོ་ནར་མ་རེད། སི་རམ་ཡིན། སི་རམ་ང་འདི་ཡ། ཨེ་འདྲ་རེད། ཨེ་འདྲ། འདི་མི་འདུག་ག་རེ་ང་ལ། ཐུག་དྲགས་ཤག་བྱོས། དེ་ཞིག་ཡ། ང་སི་རམ་ཨེ་འདྲ་ལི་ཀུའི་ཌི་དེ་དགོས་འདུག་འདི་དགོས་འདུག་སི་རམ། ངའི་གི་སི་ཀིན་དེ་འདི་མ་ཌལ་ཡོད། འོ་དེ་ཚང་མ་ཨི་ཝན་བྱས་དང་བྷ་རའིཊ་བྱས་ཞུ་དུ་ཡ། འོ་དེ་ང་ཡིན་དེ་འོ་དེ་རེད་ཤི་ཡ། མོ་ཡི་ཅུ་རའི་ཛི་སི་རམ། སྣུམ། འདི་ངའི་སན་སི་ཀི་རིན་ཡིན་འདུག་ག་རེད། སན་སི་ཀི་རིན་དང་སྒོ་ཆུང་ལ་འོ་དེ། ཡུག་ཆུ་ཡ་ཆུ་དེ། སའོ་ན་ཤང་རེད། སའོ་ན་ཤི་ཏང་རེད། ག་རེ་མི་རྫུན་མ་རུ་མཐོང་འདུག་ག་ཧ་ཏོ་པོ་སུ་ཡོད་དོ་ཧ་རེ། དེ་ནི་རང་ཅག་ངེད་ལ་ངེད་ཀྱི་སའི་ཛི་མི་ཌི་ཡམ་ལྔ་དང་། ད་ངའི་སི་མོལ་གཅིག་ང་ཡིན། ཆུང་བ་གཅིག་ང་ཡིན་པ། ས་ལ། ངས་བསྟན་པ་རེད། ཨ་འདི་ཏག་ཏག་བྱེད་འདུག་འདུག་ས་ཉག་ར་བསྟན་ད་བྱུང་ད། ཨ་འདི་ཨ་ཅེ་ན་མི་ཧར་ང་ཡིན་ན། ཡོད་ཧར་པོ་དེ་མ་ཤི་ད། ཁྱེད་ཀེམ་ར་འདི་ཧར་པོ་རུ་མ་འདུག་ཡང་ཁོ་མ་འདི་ཤི་གི་རོ་ཤི། ཁྱེད་ཤི་ང་ཡིན། ཉི་མ། སའི་ཛི་ག་ང་ནོ་བ། སི་མོལ་ང་ཡིན། འདི་ཁ་ནང་ཨོ་ཝར་སའི་ཛི་ཤི། སི་མོལ་ང་ཡིན། ཊོབ། ཊོབ་ཡིན་ང་། ཊོབ་ང་ཡིན། ཊེང་ཊོབ་རེད། ཆེན་པོ་ཡིན་ན་ག་ད་མི་འདུག་ར། བཊ་འདི་འོད་ཁ་ཆེན་པོ་འདུག་འདི་ནི་མ་མ་སྤྲུལ། འདི་ཧ་མ་སོ། འདི་མི་ཌི་ཡམ་ང་ཤི། འདི་ནི་ཏིས་ལུག་ལུག་ཡིན་ན་ག་མི་འདུག་འདི་ག་རང་རེད། ངས་ཅིག་ད་རེས་ངས་ཅིག་ཨན་བོག་སིང་འདི་ཨ་ནི་ངས་ཅིག་ལག་པ། ངས་ཨ་ཅེ་ནམ་ནས་གོས་ཐུང་གསུམ་ཉོས་ས་ཡོད་ལ། ད་དེ་གསུམ་གྱི་ཨག་ས་འགྲོ་ལ་ཟེར་ཞིག་གནང་གི་སོང་། གོས་ཐུང་གསུམ་ད་ཡ་ངས་ལ་སྙིང་རྗེ་མཐོང་ཡིན། ད་ན་ལས་སྙིང་རྗེ་ཞེ་དྲག་མཐོང་ཡིན། Guys ང་ཊྲའི་ཕྱིན་པ་ཨ་ནི་འདི་ཡི་གཞན་ད་ཨན་བོག་སིང་འདི་དང་ང་གྲོགས་ཅིག་བྱུང་ཟེར། ང་ད་ཁ་ཆེ་ཡ་ལ་ནང་ནང་འགྲོ། ཁ་ཆེ་ཡང་ཅ་ལག་ནང་འགྲོ་མ་སྟི་ད་ཕྱི་ར་ཤི་པད་ཁོ་ར་ཡ། ཨ་ནི་འདི་ནི་ཀ་ལར་ཤི་གི་རོ་ཞིག་འདུག་པད་རྙིང་པ་རོ་མཐོང་ཡིན་འདུག་ར། ཨ་ནི་འདི་ཡང་འདི་གཉིས་ཀ་རེ་རེ་ནང་ཡིན་ད་ཡག་པོ་བྱས་མི་འདུག་ཡ། དེ་ནས་ཨན་བོག་སིང་དང་གྲོགས་བྱས་བྱུང་། ཚང་མ་ལོ་བརྙན་ཐུང་དེ་སྤྲོ་བྱུང་ར་ཡོད། ང་གྲོགས་མ་བྱུང་ན་ཁྱེད་ཚོ་གྲོགས་བྱུང་ར་ཡོད། ཚང་མ་ལོ་བའི། འདི་ཡ་སི་མོལ་ང་ནས་འདི་ད་ད་རང་རེད། འདི་བེལ་ཊི་དེ་སའོ་ན་ང་ཡིན། འདི་གོས་ཐུང་དེ་སའོ་ན་ང་ཡིན། འདི་རི་ཊརན་བྱེད་དགོས་འདུག་ངས་ཅི་ཨན་བོག་སིང་ཕ་ལོབ་བྱས་སོང་ཙང་འོ་རི་ཊརན་བྱེད་དགོས་འདུག Hello guys. So right now I'm going to try this one. ང་ཡ་འདི་རྙིང་པ་དེ་ས། རྙིང་པ་ར་སོ། ཁྱོད་ཚོ་མང་པོ་ཡིན་ཅེས་བསམ་སྟེ་ཡ། དེ་བད་གསར་བ་རེད་ཤག་རྒྱ་མི་ཡང་པ་ཆེ་ཊྲའི་བྱེད་མ་མྱོང་གི་འདྲ་བོ་རེད་ཤག་ད་དེ་ཙང་། ཁ་ཏུ་ཟན་གི་རང་དེ་བཅོས་རོ་ད་ཡིན་གི་མ་རེད་སོ། ཨ་ནི་ཡི་གེ་ནི་ཡོད་ཁ་ཆེ་གོ་སུ་ཡོད། ཅིང་ཅིང་མ་བ། ཀེ་ཤར་བཞག་What? ཤར་རེད་ཤག་ཤར། ནང་ཤ་གཉིས་འདུག་པས། Nice. ཤ་ཚོས་རྒྱུ་རེད་ཤག་པེ་ཀེན་ན། ཡང་འདི་ག་རེ། ཕི་རིཇ་ནང་ལ་བླུགས་ཡོད་མ་རེད་ད། འདི་ཤ་ཡིན་ན། ཨ་མ་སྣུམ་ཚིལ་འདི་ཤ་རེད། Just large. ཀྱེ་བྲོ་བ་མུར་ཙིང་རེད་ཤག་མངར་མོ་སྐྱུར་མོ་ཚ་པོ། ཡ་ཊ་རའི་བྱས་ནས་དེ་ཀི་ཝི་རེད་ཤག་ཀི་ཝི་ན་ཀི། Cat with chili oil རེད་ཤག་དྲི་མ་ད་ཚོ། ཞིམ་ཤོས་ད་ཤ་དེ་མི་བྱུང་ས། ད་ཁ་ཕེ་ས་ཡིན།